རྣམ་པ་ཚོ་སྐུ་ཁམས་བཟང་། ཟླ་བ་འདིའི་གི་ཚེས་9ནས་ཚེས་12བར་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ལ་བོད་ཀྱི་ན་གཞོན་ཉམས་ཞིབ་པའི་གི་ཚོགས་འདུ་ཐེངས་དྲུག་པ་དེ་འདུག་སེ་སྐོང་ཚོགས་གནང་ཡོད་རེད། དེ་རིང་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་མཉམ་དུ་ལ་ཡ་ཚོགས་འདུ་འདི་དང་འབྲེལ་བའི་སྐོར་ལ་ཡ་འདུག་སེ་བྱས་བཅར་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ལེགས་བཤད་ལགས་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ད་ལོའི་གི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདི་ཐེངས་དྲུག་པ་འདུག་སེ་ཆགས་ཀྱི་འདུག་ད་སྤྱིར་བཏང་ནས་ཅིག་རྣམ་པ་ཚོས་ཀྱི་ད་ལྟ་ཅིག་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདི་ཅིག་ཚོགས་དགོས་ཡ་གི་དགོས་དམིགས་རེད། ད་ག་ནང་བཞིན་འདི་ཐོག་མ་ཅིག་བྱུང་རིམ་འདྲ་བོ་ཞུ་ར། འདི་གི་རྒྱབ་ལྗོངས་འདི་ག་འདྲ་ཆགས་འདུག་སྐོར་འདི་ཐོག་ལ་ཡ་ཅིག་ངོ་སྤྲོད་གནང་རོགས་གནང་ཅིག་ཞུ་གི། དབང་ཕྱུག་ལགས་ཐུགས་རྗེ་ཆེ། ཨ་ནི་ད་རེས་དེ་བོད་ཀྱི་བརྙན་འཕྲིན་གསན་མཁན་ཚང་མ་ལ་འཚམས་འདྲི་ལེགས་ཞུ་ཡ་ཡིན། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་ན་གཞོན་ཉམས་ཞིབ་པའི་ཚོགས་འདུ་དེ་གི་བྱུང་རིམ་དེ་ཞུ་བ་ཡིན་ན། དཔེར་ན་ཆ་བཞག་ན་2015ལོ་ནས་དབུ་འཛུགས་གནང་བཞག་འདིའི་སྐབས་སུ་ད་རྩ་བའི་ཆ་ནས་ཀྱི་དམིགས་ཡུལ་དེ་འབུམ་རམས་པ་དང་ཉེ་བའི་འབུམ་རམས་པའི་གི་བོད་པའི་སློབ་ཕྲུག་ཚོ་ལ་གོ་སྐབས་ཤིག་ཕུལ་ཡས་ཀྱི་དེ་ཆ་རྐྱེན་ཞིག་རེད། ད་ཡིན་ན་ཡང་ཨ་ནི་ཉེ་བའི་ཆ་ནས་ད་རྒྱ་གར་ནང་ལ་ཡིན་པ་ནི་རེད། འབུམ་རམས་བྱེད་མཁན་དང་ཉེ་བའི་འབུམ་རམས་བྱེད་མཁན་གྱི་དེ་དཀོན་པོ་ཅིག་ཆགས་བསྡད་ཡོད་རེད། མང་པོ་ཞེ་དྲག་ཡོད་མ་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་ཡུལ་གཙོ་བོ་དེ་ད་ང་ཚོའི་གི་བོད་པའི་གནད་དོན་དེ་བོད་པ་རང་གིས་གཏན་འཁེལ་བའི་ཐོག་ནས་ཨ་ནི་མར་ཅིག་བཤད་ཐུབ་པའི་རེད་བ། རྒྱུ་མཚན་དང་ཨ་ནི་སོ་སོའི་གི་ཉམས་ཞིབ་ཀྱི་ཐོག་ནས་ཅིག་དཔང་པོ་མར་སྤུངས་ཐུབ་ཡ་ཅིག་འདི་ང་ཚོའི་གི་ད་དམིགས་ཡུལ་ཅིག་ཡིན་དུས་ཙམ་པ་ལ། ཨ་ནི་དེ་ནས་མར་ད་ཐེངས་གཉིས་པ་གསུམ་པ་བཞི་པ་དེ་ནས་མར་ཅིག་ལྟ་ཡོང་དུས་ཙམ་པ་ལ། ཨ་ནི་ང་ཚོའི་འབུམ་རམས་པ་གཅིག་པུ་མ་ཡིན་པ། ཉེ་བའི་འབུམ་རམས་པ་གཅིག་པུ་མ་ཡིན་པ། ཨ་ནི་བོད་པའི་གི་གྲྭ་ཚང་ཁག་ལ། གྲྭ་ས་ཁག་ལ་ཡིན་པ་ཡིན་ནའི་རེད། དགོན་པ་ཁག་ལ་ཡིན་པ་ཡིན་ནའི་རེད། བོད་པའི་གི་བསྟི་གནས་ཁག་དེ་ཚོ་ནང་ལོགས་ལ་ཉམས་ཞིབ་གནང་བསྡད་མཁན་རེད་བ། བོད་པ་གཞོན་སྐྱེས་ཚོ་ལ་ང་ཚོས་གོ་སྐབས་ཤིག་ཕུལ་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ད་ལོ་ལྟར་རེ་ཅིག་རྩིས་རྒྱག་པ་ཡིན་ན་ད་ལོ་འདི་ད་དམིགས་བསལ་རང་ཅིག་ཆགས་བསྡད་ཡོད་རེད། 2017ནས་ད་དཔེར་ན་བྱས་ན་ངེད་ཀྱི་ད་ཉམས་མྱོང་འདྲ་བོ་ཅིག་ཞུ་བ་ཡིན་ན། ང་ཚོ་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་མར་ཅིག་ན་གཞོན་ཉམས་ཞིབ་ཚོགས་འདུ་འདི་མར་ཅིག་གོ་སྒྲིག་དུས་ཙམ་པ་ལ། ཨ་ནི་གང་མང་མང་ཅིག་ལ་གོ་སྐབས་ཅིག་ཕུལ་དུས། བོད་པའི་གཞོན་སྐྱེས་དམིགས་བསལ་གྱི་དོ་སྣང་ཡོད་མཁན། ཉམས་ཞིབ་དང་དེ་ཚོའི་སྒང་དོ་སྣང་ཡོད་མཁན། བོད་པའི་གནད་དོན་དང་འབྲེལ་བའི་ཐོག་ནས་ཉམས་ཞིབ་བྱེད་ཀྱི་ཡིན་ཞེས་བྱས་ཨེ་འདྲའི་སྒང་ལ་ཅིག་ཡར་འབྲེལ་བ་གནང་མཁན་རེད་བ། ཚོགས་ཞུགས་གནང་མཁན་དེ་ཚོ་ལ་ང་ཚོས་གོ་སྐབས་གང་མང་མང་ཅིག་ཕུལ་ཡོད་རེད། ད་2017ཆ་བཞག་པ་ན་ང་ཚོའི་ད་དེ་ཉམས་ཞིབ་བསྟི་གནས་ཁང་གི་རེད་བ། མར་ལས་འཆར་འདི་མར་སྒྲིག་དུས་ཙམ་པ་ལ་དུས་ཚོད་གཅིག་ལ་ལས་འཆར་གཅིག་གི་ངོ་བོའི་ཐོག་ནས་བསྒྲིགས་ཡོད་རེད། 2018་19ལ་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་དུས་ཚོད་གཅིག་ལ་ལས་འཆར་གཉིས་དུས་མཉམ་དུ་ཅིག་བཏང་ཐུབ་ཡས་ཀྱི་འབད་བརྩོན་བྱེད་བསྡད་ཡོད་རེད། གང་ཡིན་ཟེར་ན་ཉི་མ་གསུམ་གྱི་ད་ལས་འཆར་ཅིག་ཡིན་དུས་ཙམ་པ་ལ། ཨ་ནི་དུས་ཚོད་གཅིག་ལ་ཨ་ནི་ད་དེ་རུ་ཚོགས་དུས་གཅིག་བཟོས་པ་ཡིན་ན། ཨ་ནི་ཉམས་ཞིབ་པ་ཉུང་ཤས་ཅིག་ལ་ཡང་གོ་སྐབས་ཅིག་རག་གི་ཡོད་པ་ཅིག་དེ་ཡོད་ཙམ་པ་ལ་དུས་ཚོད་གཅིག་ལ་གོ་སྐབས་གཉིས་ཕུལ་ཐུབ་པ་ཡིན་ན། ཚོགས་འདུ་ཐེངས་མ་གཉིས་ཅིག་དུས་མཉམ་དུ་ཅིག་ཚོགས་ཐུབ་པ་ཡིན་ན། ཨ་ནི་གང་མང་མང་ཅིག་ལ་གོ་སྐབས་ཅིག་རག་ཐུབ་ཡས་ཀྱི་དེ་ཡོད་དུས་ཙམ་པ་ལ། ད་ད་རིང་འདི་ཡིན་པ་ནས་ཀྱི་ད་ག་རང་རེད། ང་ཚོས་ཐོག་མའི་འཆར་གཞི་བྱས་པ་ཡིན་ན། ད་ཚོགས་ཁོངས་རང་བྱས་བྱས་ཅིག་ཨ་ནི་གྲ་སྒྲིག་བྱས་ཅིག་འབད་བརྩོན་ཞུས་ཡོད་རེད་དེ། ཡིན་ནའི་གི་ད་ཏོག་དབྱིབས་ནད་དུག་དེའི་རྐྱེན་གྱིས་ཨ་ནི་ང་ཚོ་དུས་ཚོད་མར་འགྱངས་ཡས་དེ། ནམ་རྒྱུན་ཡིན་པ་ན་སྤྱི་ཟླ་བརྒྱད་པ་དགུ་པ་ནང་ལ་ང་ཚོས་ཚོགས་ཐེངས་ཚོགས་ཀྱི་ཡོད་རེད། ད་ཡིན་ནའི་ད་རིང་དེ་ལ་ང་ཚོས་ཀྱིས་ཅིག་འགྲིག་གི་རེད་འགྲིག་གི་རེད་བསམ་བྱས་མར་ཅིག་རྒྱབ་བཤིག་རྒྱབ་བྱས་ལྟ་ཡོང་དུས་ཙམ་པ་ལ། ན་ཚའི་གི་གནས་སྟངས་དེ་ཡག་རུ་འགྲོ་ཡ་མེད་པ་ཅིག་རེད་བ། དེ་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་ཨ་ནི་སྤྱི་ཟླ་11ནང་ལ་ང་ཚོས་ཀྱིས་བཟོ་དགོས་རྒྱུ་མཚན་དེ་དེ་རེད། ཨ་ནི་དེ་ཡང་ཨ་ནི་ཚོགས་ཁོངས་བྱས་དེ་གའི་དྲ་ཐོག་ནས་ཚོགས་ཁོངས་ཞུ་ཡས་ཀྱི་ཨེ་འདྲ་ལས་འཆར་ཞིག་བཏོན་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ལེགས་བཤད་ལགས། ད་ལན་གྱི་ད་ཐེངས་དྲུག་པའི་གི་ཅིག་ན་གཞོན་ཉམས་ཞིབ་ཀྱི་ཚོགས་འདུ་འདི་ནང་ལོགས་ལ་ཡ་ཅིག་རྣམ་པ་ཚོས་ཀྱི་ད་བརྗོད་གཞི་དེ་མ་སོང་ན་ཁག་མི་འདྲ་བ་དྲུག་འདུག་སེ་བཞག་གནང་འདུག་ད་ག་ནང་བཞིན་གྱི་ད་ཚོགས་འདུ་ལ་ཡ་ད་ལྟ་དངོས་སུ་མཉམ་ཞུགས་གནང་མཁན་གྱི་ཅིག་བོད་མི་གཞོན་སྐྱེས་ཉམས་ཞིབ་པ་18འདུག་སེ་བྱུང་འདུག་རྣམ་པ་ཚོས་ད་ལྟ་བརྗོད་གཞི་འདི་ཅིག་འདེམས་གནང་ཡས་བརྗོད་ར། འདི་དང་ད་ག་ནང་བཞིན་གྱི་ད་ཚོགས་མི་མཉམ་ཞུགས་བྱེད་མཁན་བརྗོད། དཔེར་ན་ཆ་བཞག་ན་མཉམ་ཞུགས་བྱེད་མཁན་ད་སྙན་ཞུ་རྒྱག་མཁན་གང་ལ་གང་འཚམ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་རྣམ་པ་ཚོས་ཀྱི་ད་མི་18འདུག་སེ་གོ་སྐབས་ཕུལ་གནང་འདུག་ད་འདི་འདི་མི་ཅིག་མཉམ་ཞུགས་གནང་མཁན་ཚོ་བདམས་གནང་ཡས་འདི་རྣམ་པ་ཚོས་ག་འདྲ་འདྲ་བོ་ཞིག་གནང་དགོས་རེད། སྤྱིར་བཏང་བྱས་པ་ཡིན་ན་ད་ལྟ་ང་ཚོའི་གི་ད་མར་ཚོགས་འདུའི་གསལ་བསྒྲགས་དེ་མར་ཕུལ་དུས་ཙམ་པ་ལ། ད་ད་ལྟའི་གི་བརྗོད་གཞི་ཁག་ཅིག་ཡོད་རེད་བ། བརྗོད་གཞི་ཁག་ད་གིན་ངས་ཞུས་པ་ནང་བཞིན་རེད། བརྗོད་གཞི་གཅིག་ལ་ང་ཚོའི་གི་ད་དམིགས་བསལ་བྱས་བྱས་རེད་བ། ཨ་ནི་ཚོགས་ཁོངས་ཞུ་གི་ཡིན་ལབ་ན། ཨ་ནི་ཉམས་ཞིབ་པ་ཉུང་ཤས་ཅིག་ལ་གོ་སྐབས་ཐོབ་ཐུབ་པས་རེད་བ། ཨ་ནི་དེ་གི་ད་ལྟའི་ང་ཚོའི་གི་སྲིད་བྱུས་ཉམས་ཞིབ་ཁང་གི་མར་བརྗོད་གཞི་བཏོན་བཞག་པ་དེ་ཚོ་བརྗོད་གཞི་རྒྱ་ཆེན་པོ་ཅིག་གང་མང་མང་ཅིག་ལ་ཅིག་ཁྱབ་ཐུབ་ཡས་ཀྱི་དེ་འབད་བརྩོན་ཞིག་རེད། ད་རྩ་བའི་དམིགས་ཡུལ་དེ་ཉམས་ཞིབ་པ་གསོ་སྐྱོང་བྱས་ཏེ། ན་གཞོན་གསོ་སྐྱོང་བྱས་ཏེ་ང་ཚོའི་གི་ལས་འཆར་གྱི་དམིགས་ཡུལ་ཅིག་ཆགས་བསྡད་ཡོད་རེད། ད་དམིགས་ཡུལ་མང་པོ་ཡོད་རེད་དེ། ཡིན་ནའི་དམིགས་ཡུལ་གཅིག་ད་ག་རང་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་ང་ཚོའི་ད་ལྟ་བརྗོད་གཞི་དེ་ད་ད་ལོ་ཡིན་པ་ཡིན་ན། ད་ཚོགས་བཅར་བ་ཚོགས་ཞུགས་གནང་གི་ཡིན་གསུང་མཁན་དེ་40་ཙམ་ཞིག་སླེབས་བསྡད་ཡོད་རེད། ཡིན་ནའི་གི་བར་སྐབས་ཅིག་ལ་ད་ཏོག་དབྱིབས་ནད་དུག་གི་དེ་གི་རྐྱེན་གྱིས་རེད་བ། མཐུན་རྐྱེན་ཡོད་དང་མེད་ཀྱི་དཀའ་ངལ་ཆགས་དུས་ཙམ་པ་ལ་ཨ་ནི་18་མ་གཞི་དངོས་སུ་བཅར་ཐུབ་མཁན་དེ་18་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ནང་ལོགས་ཀྱི་བརྗོད་གཞི་དེ་ད་ག་རང་གནས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ལྟའི་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ནའི་རེད། ནང་ཆོས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། རྩོམ་རིག་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་བཙན་བྱོལ་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཐོག་ནས་ཡིན་ནའི་གི་བརྗོད་གཞི་དེ་སྔོན་མ་ག་རེ་ཡིན་པ་དེ་ད་ག་རང་ཞིག་གནས་བསྡད་ཡོད་རེད། གང་ཡིན་ཟེར་ན་དེ་བརྗོད་གཞི་ཁྱབ་ཆེན་པོ་མ་བཟོས་པ་ཡིན་ན། རེད་བ། ད་ང་ཚོས་ད་གྲངས་འབོར་ཉུང་ཤས་ཅིག་མ་གཞི་རག་ཡ་མེད་པ་གི་གནས་སྟངས་ཆགས་བསྡད་ཀྱི་རེད་བ། དེ་ཡོད་ཙམ་པ་ལ་ད་ད་ལྟ་ང་ཚོའི་གི་ད་རིང་དེ་ཡིན་པ་ཡིན་ན་བརྗོད་གཞི་ད་ག་རང་སྒང་ལ་ང་ཚོའི་གི་ད་དངོས་སུ་བཅར་ཐུབ་མཁན་དེ་18་ཞིག་བྱུང་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་གོང་དུ་ལེགས་བཤད་ལགས་འདི་གསུངས་གནང་སོང་། ད་སྤྱིར་བཏང་ནས་ད་ལྟ་ན་གཞོན་ཉམས་ཞིབ་ཚོགས་འདུ་འདི་ཚོགས་གནང་ཡ་དམིགས་ཡུལ་གཅིག་འདི་གཅིག་ན་གཞོན་ཅིག་ཉམས་ཞིབ་པ་གང་མང་མང་གསོ་སྐྱོང་གནང་ཡ་འདི་གཅིག་དམིགས་ཡུལ་གཅིག་རེད་ཞེས་གསུངས་གནང་སོང་། ད་འདི་གཅིག་གལ་ཆེན་པོ་འདུག་ཅེས་ཆགས་ཀྱི་ཡོད་རེད། དེ་འདྲ་ཡོད་དུས་ད་ལྟ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཡ་གཅིག་ཉམས་ཞིབ་པ་ཚོའི་གི་ཉིན་རེ་གི་གཅིག་ཉམས་ཞིབ་ཀྱི་ཕྱག་ལས་གནང་སྟངས་བརྗོད་རོགས། འདི་གཅིག་གི་སྤུས་ཚད་གོང་མཐོར་བཏང་ཡ་དང་ད་ག་ནང་བཞིན་ད་ཁོ་རང་ཚོ་གསོ་སྐྱོང་ཡོང་ཡ་ལ་ཡ་རྣམ་པ་ཚོའི་གི་དུས་རྒྱུན་གྱི་ཕྱག་ལས་འགྲོ་བརྗོད་རོགས། འདི་ག་འདྲ་འགྲོ་གཅིག་གནང་འདི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་འདི་དབུ་འཛུགས་ད་གནང་ཡ་འདི་2012་ལོ་ལ་གནང་རེད། སྤྱི་ཟླ་2་པའི་གི་ཚེས་15་ལ་གནང་རེད། ད་ལོ་8་ཙམ་ཞིག་འགྲོ་གི་ཡོད་མ་རེད། ད་དེ་ཡོད་དུས་ཙམ་པ་ལ་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་དེ་ག་རེ་ལབ་ན། ད་འཛིན་སྐྱོང་བཀའ་ཤག་ལ་ང་ཚོའི་ངོས་ནས་ལས་འཆར་གྱི་འཆར་གཞི་ཕུལ་ཐུབ་པའི་རེད་བ། ཆབ་སྲིད་ཀྱི་ད་དེ་རེད་བ་ཀྱི་དགོངས་འཆར་ཡར་ཕུལ་ཐུབ་པའི། ཨ་ནི་བོད་ནང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ང་ཚོའི་གི་ཉམས་ཞིབ་སྤུས་ཚད་གང་མཐོ་མཐོ་ཅིག་བྱས་བྱས་བྱས། རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་བོད་པའི་གནད་དོན་དེ་ཁུངས་བཙན་པོའི་ངང་ནས་རེད་བ། ཉམས་ཞིབ་ལྡན་པའི་ཐོག་ནས་ང་ཚོས་མར་ད་སྙན་སྒྲོན་ཞུ་ཐུབ་ཡ། འདི་ང་ཚོ་གི་ད་ལས་འཆར་ནང་གཙོ་བོ་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་ང་ད་ལྟའི་གི་ཆ་ལ་ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་པ་ན་ཉམས་ཞིབ་པ་ད་བཅུ་གྲངས་ཤིག་ཡོད་རེད། བཅུ་གྲངས་ཡོད་པའི་ནང་ནས་ད་བཙན་བྱོལ་སྒྲིག་འཛུགས་ཀྱི་རེད་བ། བོད་མིའི་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཡ་དེ་སྒང་ལ་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་བོད་དོན་བདེན་མཐའ་གསལ་ཡ་དེ་ལ་ཨ་ནི་ད་རྩ་བའི་ཆ་ནས་ང་ཚོའི་གི་འགན་དེ་ག་རེ་རེད་འདུག་ལབ་ན། བོད་ནང་གི་གནས་སྟངས་དེ་ཇི་མ་ཇི་བཞིན་མགོ་ཚོས་ཐུབ་ཡ་དེ་རེད། དེ་ཡོད་དུས་ཙམ་པ་ལ་ད་ང་ཚོས་གལ་སྲིད་རེད་བ་གཅིག་ལ་གཅིག་ཕྱི་ལོགས་གཅིག་གཟིགས་པ་ཡིན་ན། བོད་ནང་ལོགས་ལ་ཉམས་ཞིབ་བྱེད་མཁན་དེ་ག་ཚོད་ཡོད་རེད་བས། རེད་བ། བཙན་བྱོལ་ནང་ཐོག་ལ་ད་འབུམ་རམས་པ་ཡིན་པ་ཡིན་ན། ཉེ་བའི་འབུམ་རམས་པ་ཡིན་པ་ཡིན་ན་གི་འདིའི་སྒང་ལ་སྦྱང་བརྩོན་གནང་མཁན་ཕྱི་རྒྱལ་བ་ཡིན་ནའི་རེད། རྒྱ་གར་ཡིན་ནའི་བོད་པ་ཡིན་ནའི་གི་ག་ཚོད་ཡོད་རེད། ལྟ་དུས་ཙམ་པ་ལ་བོད་ནང་ལོགས་བོད་ནང་གི་གནས་སྟངས་ཐོག་ལ་སྦྱང་བཤད་བྱེད་མཁན་ཅིག་དཀོན་པོ་འདྲ་ཞིག་ཡོད་རེད། ད་འདི་སྒྲིག་འཛུགས་ཀྱི་ཡིན་དུས་ཙམ་པ་ལ་གལ་ཆེ་ཤོས་དེ་བོད་ནང་གི་རྒྱ་ཆེའི་མི་མང་གི་མངོན་འདོད་དེ་ག་རེ་རེད་དོ། བོད་ནང་གི་རྒྱ་ཆེའི་མི་མང་གི་རེ་བ་དང་། རེད་བ། ཕ་གི་གི་གནས་སྟངས་དེ་ག་རེ་རེད་དོ། རེད་བ། འདི་ཅིག་ལྟ་ཐུབ་ཡ་དེ་ང་ཚོའི་གི་འགན་ད་འདི་འགན་ཅིག་ཅིག་རེད་བསམ་གྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་པ་ནས་གི་ཉམས་ཞིབ་པ་གང་མང་མང་ཅིག་བོད་ནང་གི་གནས་སྟངས་སྒང་ལ་ཞིབ་འཇུག་བྱེད་བསྡད་ཡོད་རེད། ད་ཞིབ་འཇུག་བྱེད་དུས་ཙམ་པ་ལ་མཐུན་རྐྱེན་མང་པོ་ཚང་དགོས་པའི་གནས་སྟངས་ཅིག་རེད། དཔེར་ན་ཆ་བཞག་ན་ཁག་པོ་ཞེ་པོ་ཡོད་རེད། བོད་ནང་ལོགས་ཀྱི་གནས་སྟངས་དེ་ཇི་མ་ཇི་བཞིན་རྟོགས་ཐུབ་ཡ་དེ། ཡིན་ནའི་གི་བརྒྱུད་རིམ་འདྲ་མི་འདྲ་ཐོག་ནས་ཉམས་ཞིབ་བྱེད་དགོས་པའི་གནས་སྟངས་ཤིག་རེད། དཔེར་ན་ཕྱི་རྒྱལ་ད་ཉམས་ཞིབ་བྱེད་མཁན་ཁོང་ཚོའི་གི་གནས་སྟངས་ག་རེ་རེད་དོ། རྒྱ་ནག་གཞུང་གི་དྲ་རྒྱའི་ཐོག་ལ་ག་རེ་བཤད་ཀྱི་འདུག་བོད་ནས་གནས་ཚུལ་ག་རེ་ཡོང་གི་འདུག་གསར་འགྱུར་བརྒྱུད་ལམ་ནང་ལ་གནས་ཚུལ་ག་རེ་ཡོང་གི་འདུག་དེ་ཚོ་ཚང་མ་སྤུངས་བྱས་རེད་བ། ཨ་ནི་འདིའི་སྒང་ལ་སྦྱང་བཤད་བྱས་བྱས། ཨ་ནི་གནས་ཚུལ་ངོ་མ་དེ་རྟོགས་ཐུབ་ཡ་ཞིག་འདི་ཞིག་རེད་བསམ་གྱི་འདུག་ད་ཉམས་ཞིབ་པའི་གི་ད་གནས་ཚད་དེ་གོང་མཐོར་བཏང་ཡ་ལ་ད་ང་ཚོའི་ངོས་ནས་ཆ་རྐྱེན་ག་རེ་བསྐྲུན་དགོས་རེད་ཞུས་པ་ན། མཐུན་རྐྱེན་སྦྱར་དགོས་དེ་རེད་བ། དཔེར་ན་ཆ་བཞག་ན་ཉམས་ཞིབ་པ་གི་ད་ཕྱོགས་མཐའ་ཁག་ལ་རེད་བ། ཅིག་དྲི་བ་དྲིས་ལན་བྱེད་དགོས་ཡ་གི་གནས་སྟངས་ཡིན་ན། འདི་ཅིག་ཕྱོགས་མཐའ་ཁག་ལ་ན་ད་འཛིན་སྐྱོང་གི་ཐོག་ནས་བཏང་ཐུབ་ཡ་རེད་བ། ཉམས་ཞིབ་པ་ལ་སྦྱོང་བརྡར་དེ་ཕུལ་དགོས་ཡ་ཡིན་ན། སྦྱོང་བརྡར་དེ་ང་ཚོའི་ངོས་ནས་འཛིན་སྐྱོང་ཐོག་ནས་སྦྱོང་བརྡར་དེ་དུས་དང་འཚམ་པ་ཕུལ་ཐུབ་ཡ་རེད་བ། དེ་མིན་གྱི་ཨ་ནི་ཉམས་ཞིབ་པ་གི་ད་རྒྱལ་སྤྱིའི་ཚོགས་ཆེན་ནང་ལོགས་ལ་ཨ་ནི་གོ་སྐབས་མང་པོ་རག་བསྡད་ཀྱི་ཡོད་རེད། གོ་སྐབས་རག་དུས་ཙམ་པ་འདི་ནང་འཛུལ་ཞུགས་བྱེད་ཐུབ་ཡ་ལ་འཛིན་སྐྱོང་ངོས་ནས་མཐུན་རྐྱེན་སྦྱར་ཐུབ་ཡ་རེད་བ། ཨ་ནི་དུས་དང་ད་དཔེར་ན་སྲིད་བྱུས་ཉམས་ཞིབ་ཁང་ཡིན་པའི་ད་ལྟའི་ཆ་ལ་ཟླ་བ་གཉིས་རེ་གཉིས་རེ་ལ་ང་ཚོའི་གི་ཟབ་སྦྱོང་ཉམས་ཞིབ་པ་ལ་ཟབ་སྦྱོང་ཕུལ་ཡས་ཀྱི་ང་ཚོའི་ལས་འཆར་ཞིག་ཡོད་རེད། དེ་ཙམ་པ་ལ་ཉིན་ལྟར་རེ་བཞིན་ཅིག་ལས་འཆར་ཅིག་ང་ཚོའི་ངོ་བོའི་ཐོག་ནས་ཅིག་སྒྲིག་སྡོད་དགོས་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་ཡིན་པ་ནས་ཀྱི་སོ་སོའི་གི་བརྗོད་གཞི་འདི་ཨ་ནི་རེས་གཟའ་ལྷག་པ་ལྷག་དཀར་གྱི་ཉིན་ལ་ཨ་ནི་མར་སོ་སོའི་གི་བརྗོད་གཞི་འདི་མར་གཏམ་བཤད་བྱེད་གོ་སྐབས་ཅིག་ཕུལ་གྱི་ཡོད་རེད། གཏམ་བཤད་བྱས་པ་མ་ཟད་འདིའི་སྒང་སྦྱང་བརྡར་ཞིག་བྱས་རེད་བ། ཕར་ཚུར་གྲོས་བསྡུར་གནང་ཡ་གི་གོ་སྐབས་ཅིག་ཡོད་རེད། གྲོས་བསྡུར་གནང་བྱས་མ་འོངས་པར་སོ་སོའི་རྩོམ་ཅིག་བྲིས་པ་ནས་རྩོམ་འདི་ཁུངས་དང་ལྡན་པའི་ཐོག་ནས་རེད་བ། རྦད་སྤུས་ཚད་ཡག་པོ་ཞིག་སྟོན་ཐུབ་ཡ་གི་འདི་གི་རེ་བ་ཞིག་རྒྱབ་ཀྱི་ཡོད་རེད་ཞུ་བ་ཡིན། ལགས་སོ། ད་ལེགས་བཤད་ལགས། ད་སྤྱིར་བཏང་ནས་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཁྱོན་ཡོངས་ནས་བཤད་པ་ཞིག་ན་ཅིག་ཉམས་ཞིབ་པ་གང་མང་མང་ཐོན་དགོས་ཡ་འདི་ཅིག་གནད་འགག་དེ་མ་སོང་ན་ག་རེ་འདྲ་བོ་གཟིགས་ཀྱི་འདུག་ད་འདིའི་ཐོག་ལ་ཡ་ཅིག་དཀའ་ངལ་དང་ཅིག་མ་འདང་བའི་ཆ་འདྲ་བོ་འདི་ཅིག་ག་རེ་འདྲ་བོ་ཅིག་གཟིགས་ཀྱི་འདུག་ད་ལྟ་བོད་པའི་གི་གནས་སྟངས་ཐོག་ནས་ད་དཔེར་ན་ཆ་བཞག་ན་ང་ཚོའི་གི་ད་ཁ་གཏད་བཅག་ས་དེ་ཞུ་དགོས་རེད་བ། འདི་དེ་རྒྱ་མི་ཆགས་བསྡད་ཡོད་རེད། རེད་བ། རྒྱ་ནག་གཞུང་ཆགས་བསྡད་ཡོད་རེད། ད་སྒྲིག་འཛུགས་ཅིག་གི་ངོ་བོ་ཐོག་ནས་བཤད་ན་རྒྱ་ནག་གཞུང་ལ་ཕར་ཚུར་ད་འདི་བསྡུར་དགོས་དུས་ཙམ་པ་ལ་ཁོང་ཚོའི་ཆ་རྐྱེན་ག་རེ་རེད། ང་ཚོའི་ཆ་རྐྱེན་ག་རེ་རེད། རེད་བ། འདི་ཅིག་ང་ཚོ་གིས་གསལ་བོ་ཞིག་རྟོགས་ཐུབ་རྟོགས་རེད་བསམ་གི། དུས་ཙམ་པ་ལ་ང་ཚོས་ང་རང་ཚོ་ལ་དཔག་པའི་གི་ལེགས་ཆ་ཞིག་ཡོད་རེད། ད་འདི་དེ་ང་ཚོས་གི་ནམ་རྒྱུན་དུ་ཅིག་གསུངས་བསྡད་དེ་རེད་བ། བོད་པ་ལ་ཡོད་དེ་བདེན་པ་དེ་རེད། བདེན་པའི་འཐབ་རྩོད་ཡིན་ཞེས་ཅིག་ཞུ་དུས་ཙམ་པ་ལ་འདི་ང་ཚོའི་གི་ད་ལག་ཆ་ཡོད་ནས་མེད་ནས་ཆགས་བསྡད་ཡོད་རེད། དེ་ཡོད་དུས་ཙམ་པ་ལ་ང་ཚོའི་གི་དཔེར་ན་ཆ་བཞག་ན་ཉམས་ཞིབ་པས་གི་མར་ཅིག་གསུང་བ་དང་། རེད་བ། གཞན་དག་ཅིག་གསུང་བ་བྱས་པ་ན་ཉམས་ཞིབ་པ་དེ་གསུང་བ་དེ་ལ་རྒྱུ་མཚན་ཡོད་རེད། ཨ་ནི་ཕ་གི་དེ་ལ་སྒྲུབ་བྱེད་ཅིག་བཞག་ཡོང་གི་རེད། སོ་སོའི་ངོས་ནས་འདི་བྱེད་དགོས་པའི་རྒྱུ་མཚན་འདི་འདི་འདི་ཡིན། དེ་ལ་དཔག་པའི་གི་ཨ་ནི་ཆ་རྐྱེན་འདི་རེད་འདི་རེད་འདི་རེད་བྱས་བྱས་ཁུངས་བཙན་པོའི་ངང་ནས་ཅིག་ཞུ་ཐུབ་ཡ་རེད། དེ་མིན་གྱི་སྤྱིར་བཏང་གི་ད་སུ་གསུང་བ་ཡིན་ནའི་གི་རེད་བ། འདི་འཚོ་བའི་ངང་ནས་གསུང་གི་རེད་བ། ད་དུས་འཚོ་བ་འདི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡལ་འགྲོ་ཡ་གི་ཉེན་ཁ་ཞིག་ཡོད་རེད། དུས་ཙམ་པ་ཉམས་ཞིབ་ཀྱི་སྤུས་ཚད་ཆེ་བའི་ཉམས་ཞིབ་ཀྱི་མར་ཅིག་བཏོན་བཞག་པ་དེ་དེ་རྒྱུན་རིང་པོ་གནས་ཐུབ་ཡ་གི་རེད་བ། ད་དེ་ཙམ་པ་ལ་ང་ཚོའི་བོད་ནང་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་གི་ད་ལྟའི་ཆ་ལ་རེད་བ། འཛུགས་སྐྲུན་གྱི་ལས་གཞི་ཡིན་ནའི་རེད། ཤེས་ཡོན་གྱི་ལས་གཞི་ཡིན་པ་ཡིན་ནའི་རེད། ག་རེའི་ཐོག་ནས་ང་ཚོས་མར་ཅིག་བཏོན་པ་ཡིན་ན་སྲིད་བྱུས་ཉམས་ཞིབ་ཁང་གི་ཁུངས་བཙན་པོའི་ངང་བཏོན་ཏེ་འདི་དེ་མ་འོངས་པ་ལ་བོད་ཀྱི་ད་བོད་སྒང་ལ་ད་རེད་བ། ཉམས་ཞིབ་གནང་མཁན་ཡིན་ནའི་རེད། དོ་སྣང་གནང་མཁན་དེ་ཚོ་ཡིན་ནའི་གི་འདི་ཁུངས་འདི་དྲངས་བྱས། འདི་ལུང་འདི་མར་དྲངས་བྱས་རེད་བ། འདི་འདི་སྒང་ལ་ཆ་འཇོག་བྱས་ཀྱི་འདི་ཡོང་གི་རེད་བ། འདི་ཡོད་ཙམ་པ་ལ་འདི་ལ་ལྗིད་ཁོག་འདི་ཆེ་རེད་བ། ཉམས་ཞིབ་པས་ཀྱི་མར་གསུངས་བཞག་པ་དེ་འདི་ལྗིད་ཁོག་འདི་ཆེ་ཡོད་རེད། འདི་སྤྱི་ཡོངས་ཀྱི་གསུངས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་ད་2017-18ལོ་ལ་ང་ཚོའི་ལས་ཁུངས་ལ་སྲིད་བྱུས་ཉམས་ཞིབ་ཁང་ལ་ཕྱི་ལོགས་ནས་ཉམས་ཞིབ་པ་མང་པོ་ཕེབས་ཀྱི་ཡོད་རེད། ཨ་ནི་བོད་ལ་ཕེབས་བྱས་ཚུར་ང་ཚོ་དེ་གཏམ་བཤད་གནང་ག་ཡོང་མཁན་མང་པོ་ཡོད་རེད། དུས་ཙམ་པ་ཁ་ཤས་ཀྱིས་གསུང་བ་བྱས་པ་ན་ད་ག་རང་གསུང་གི་འདུག་བ། ང་རྒྱ་ནག་གཞུང་གི་ཞེ་ས་འདི་གཅིག་ཡོད་རེད་ད། འདི་ཉམས་ཞིབ་པ་རེད། ག་ཉམས་ཞིབ་པས་མར་བཏོན་བཞག་པའི་རྒྱུ་ཆ་དེ་ཚོ་རྦད་ཁུངས་བཙན་པོ་ཡོད་དུས་ཙམ་པ་ལ་འདི་རྒྱུན་རིང་པོ་གནས་ཀྱི་ཡོད་པའི་རྐྱེན་གྱིས་འདི་གི་ཞེད་སྣང་ཞིག་ཡོད་རེད། རེད་བ། ད་ཡིན་ནའི་གི་ང་ཚོའི་ངོས་ནས་ག་རེ་ཞུ་དགོས་རེད་ལབ་ན་ག་རེ་བཏོན་པ་དེ་རེད་བ། རྦད་ཁུངས་ལུང་ཡོད་པ་བདེན་པའི་ཐོག་ནས་ར་སྤྲོད་པ་ཞིག་བྱེད་ཐུབ་ཀྱི་ཡིན་ཟེར་བྱས་འདི་ང་ཚོའི་འབད་བརྩོན་ཞིག་རེད། ད་ཡིན་ནའི་གི་དེ་ལ་དཔག་པའི་གི་ཆ་རྐྱེན་མང་པོ་བསྐྲུན་དགོས་ཡ་གི་གནས་སྟངས་ཤིག་རེད་བ། དེ་ལ་དཔག་པའི་གི་ཉམས་ཞིབ་པ་མང་པོ་གསོ་སྐྱོང་བྱེད་དགོས་ཡ་གནས་སྟངས་ཤིག་རེད། བོད་ཀྱི་གནས་སྟངས་ལ་དུས་ཙམ་པ་ལ་རེད་བ། ཉམས་ཞིབ་པ་གཉིས་གསུམ་ཞིག་སྒྲུག་བྱས་རེད་བ། ཉམས་ཞིབ་བྱེད་པ་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཙམ་སྲིད་བྱུས་ཉམས་ཞིབ་ཁང་གཅིག་པོ་ཅིག་རེད་བ། གསོ་སྐྱོང་བྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རྒྱལ་ཁབ་ག་བ་ཡོད་པ་ནས་བོད་པ་ཡོད་དོ་ཅོག་ལ་རེད་བ། ཉམས་ཞིབ་པའི་གི་ཆ་རྐྱེན་དེ་ཡོད་པ་ན་རེད་བ། ཉམས་ཞིབ་པ་བྱེད་ཀྱི་དེ་འདོད་པ་དེ་ཡོད་པ་ན་དེ་ཚོ་ལ་ང་ཚོས་གོ་སྐབས་ཤིག་ཕུལ་ཐུབ་ཀྱི་འདུག་བས། དེ་ཚོ་མཉམ་དུ་ང་ཚོས་འབྲེལ་བ་བྱེད་ཐུབ་པས། དེ་ཚོ་ལ་ང་ཚོས་མཐུན་རྐྱེན་སྦྱར་ཐུབ་ཀྱི་འདུག་བས། རེད་བ། མཉམ་སྤུངས་ཀྱི་ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་བས། དེ་ཚོ་སྒང་ལ་ང་ཚོས་ལྟ་དགོས་ཡའི་གནས་སྟངས་ཤིག་རེད་བསམ་གྱི་འདུག་ལགས་སོ། ལེགས་བཤད་ལགས། ད་ང་རང་ཚོ་སྤྱི་ཡོངས་དུ་བལྟས་བསྡད་པ་རེད་ན། གཅིག་ང་རང་ཚོ་གི་ད་གཅིག་བོད་རིག་པ་བ་ཟེར་ན་རེད། ད་བོད་རིག་པའི་གི་ཞིབ་འཇུག་པ་ཟེར་ན་རེད། ད་ག་ནང་བཞིན་གྱི་ཉམས་ཞིབ་པ་མང་ཆེ་བ་འདི་གཅིག་བོད་པའི་གི་གནད་དོན་སྒང་ལ་གནང་མཁན་འདི་ཕྱི་རྒྱལ་བ་ཚོ་ཆགས་བསྡད་འདུག་ད་ང་རང་ཚོ་འགྲོ་སྟངས་ཕྱི་ནས་བཤད་པ་རེད་ན། ང་རང་ཚོ་བོད་པའི་གི་གནད་དོན་དང་གཅིག་བོད་ཀྱི་སྐོར་ལ་ཡ་ཡག་ཤོས་ཧ་གོ་མཁན་དང་འགྲེལ་བཤད་ཡག་ཤོས་རྒྱག་མཁན་འདི་རྒྱབ་ཐུབ་མཁན་འདི་ང་ཚོ་བོད་པ་ཆགས་བསྡད་ཡོད་རེད་བ། ཡིན་པ་ཡིན་ནའི་ད་ནི་གནས་སྟངས་ལ་ཡ་གཅིག་གི་ང་རང་ཚོ་བོད་པའི་ཉམས་ཞིབ་པ་འདི་འདྲའི་མང་པོ་ཐོན་མ་ཐུབ་པའི་འདི་གཅིག་དཀའ་ངལ་འདི་མ་སོང་ན་ཀྱང་ག་རེ་གི་གཟིགས་ཀྱི་འདུག་འདི་གཅིག་གདོང་ལེན་གནང་ཡ་ལ་ཡ་ང་ཚོ་ག་རེ་གནང་དགོས་ཡ་འདུག་གཟིགས་ཀྱི་འདུག་གཅིག་འདི་ད་ལྟ་ད་ཉམས་ཞིབ་པ་གཅིག་པུ་མ་རེད། བོད་པའི་འཐབ་རྩོད་ངོ་བོའི་སྒང་ལ་ཆ་བཞག་པ་ཡིན་ནའི་གི་རེད་བ། ང་ཚོ་ལ་མིག་དཔེ་ལྟ་ས་ཞིག་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་བོད་པའི་ནང་ལོགས་ན་བོད་པའི་ཉམས་ཞིབ་པ་བྱས་ལ་དང་པོ་ཉིད་ལ་མིག་དཔེ་ལྟ་ས་ཞིག་དགོས་རེད་བ། ཨིན་ཇིའི་སྐད་ལ་མ་སོང་ན་ཨིན་སི་པི་རེ་ཤན་ཅིག་དགོས་ཀྱི་ཅིག་རེད་བ། དེ་ཡོད་ཙམ་པ་ལ་ང་ཚོ་ད་ལྟའི་གི་ད་གཞོན་སྐྱེས་ནང་ལོགས་ལ་ཉམས་ཞིབ་པ་ད་ཐོན་ཡོང་གི་ཡོད་རེད། ད་དེ་ཡོད་ཙམ་པ་ལ་དེ་ལ་ང་ཚོའི་ད་སྲིད་བྱུས་ཉམས་ཞིབ་ཁང་ཡིན་ནའི་གི་ད་ག་རང་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད་རེད། དཔེར་ན་སློབ་གྲྭ་ཁག་ནང་ལ་ང་གཏམ་བཤད་བྱེད་གར་འགྲོ་ཡ་ད་དེ་འདྲའི་ལས་རིམ་ཅིག་མང་པོ་བསྒྲིགས་སྡོད་ཀྱི་ཡོད་རེད། གང་ཡིན་ཟེར་ན་དེ་གི་གཞོན་སྐྱེས་ནང་ལོགས་ལ་ཉམས་ཞིབ་བྱེད་ཀྱི་དོ་དབྱིངས་ཤིག་སླེབས་ཐུབ་ཡ་རེད་བ། དེ་གི་སྤྲོ་བ་ཞིག་སྤེལ་ཐུབ་ཡ། དེ་ནས་ད་དཔེར་ན་ཆ་བཞག་ན་ཉམས་ཞིབ་ཁང་ནང་ལོགས་ལ་སྲིད་བྱུས་ཉམས་ཞིབ་ཁང་ནང་ཆ་བཞག་པ་ཡིན་ན་ དང་ཞབས་པ་མང་པོ་ཞེ་པོ་ཅིག་ང་ཚོས་དེ་འཛུལ་ཞུགས་གནང་གི་ཡོད་རེད། གང་ཡིན་ཟེར་ན་རྒྱུ་མཚན་འདི་ཕ་གིར་ལ་སླེབས་བྱས་ལས་ཁུངས་ནང་བཅར་བྱས་ཨ་ནི་ཕ་གིར་ལ་ཉམས་ཞིབ་བྱེད་ཀྱི་མ་ད་རྩ་ཅིག་ཡ་ཅིག་སྤེལ་ཐུབ་ཡ་ཅིག་རེད་བ། ཡར་རྒྱས་འགྲོ་ཡ་གི་ཐབས་ལམ་ཅིག་འཚོལ་ཐུབ་ཡ་རིག་པ་གསར་བ་ཞིག་རྙེད་ཐུབ་ཡ་ཨེ་འདྲ་ཅིག་འབད་བརྩོན་ཞུ་གི་ཡོད་རེད་བ། དེ་ཡོད་ཙམ་པ་ལ་ད་རྩ་བའི་ཆ་ནས་ཉམས་ཞིབ་པ་བོད་པའི་ནང་ལ་ཡོད་རེད། མཁས་པ་མང་པོ་ཐོན་ཡོད་རེད། ཡིན་ནའི་གི་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་ཉམས་ཞིབ་པ་དེ་ད་ལྟ་དཀོན་པོ་ཞིག་རེད། རེད་བ། དམིགས་བསལ་གྱི་ད་ངས་ཞུ་ཁ་སང་ནས་ཞུས་བསྡད་ཡོད་རེད། ད་ནམ་རྒྱུན་ང་ཚོ་ན་གཞོན་ཉམས་ཞིབ་པ་གསོ་སྐྱོང་བྱེད་ཀྱི་ཡོད་ཞུ་དུས་ཙམ་པ་ལ་བུད་མེད་ཉམས་ཞིབ་པ་གྲངས་ཉུང་རེད། རེད་བ། འདི་ང་ཚོས་ཀྱི་ད་ལྟ་དགོས་དུས་ཙམ་པ་ལ་བོད་པའི་བཙན་བྱོལ་གནས་སྟངས་ནང་ལོགས་ལ་བུད་མེད་གཉིས་ཀྱི་གྲངས་འབོར་དེ་འདྲ་བོ་འདྲ་བོ་ཡོད་རེད་དེ། ཡིན་ནའི་ཀྱི་མར་ཉམས་ཞིབ་བྱེད་གར་འགྲོ་དུས་ལབ་དུས་ཙམ་པ་ལ་བུད་མེད་རེ་ཟུང་རེ་ཟུང་མ་གཞི་མར་མ་ཐོན་ཡས་ཀྱི་གནས་སྟངས་ཆགས་ཡོད་དུས་ཙམ་པ་ལ་དེ་ཚོའི་སྐབས་ལ་ང་ཚོས་ཤུགས་ག་རེ་རྒྱག་དགོས་འདུག་རེད་བ། ཨ་ནི་གསོ་སྐྱོང་ག་རེ་བྱེད་དགོས་འདུག་ཐབས་ལམ་ག་རེ་འཚོལ་དགོས་འདུག་ཟབ་སྦྱོང་ག་རེ་ཕུལ་དགོས་འདུག་དེ་ཚོ་ང་ཚོ་གིས་བསྐྱར་ཞིབ་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་རྩ་བའི་ཆ་ནས་ད་ལྟ་རྒྱ་གར་ནང་ལ་ད་དཀའ་ངལ་གཅིག་ག་རེ་ཞུ་བ་ཡིན་ན། ད་བོད་པ་མང་ཆེ་རྒྱ་གར་ནང་ལ་གནས་བསྡད་ཡོད་རེད་བ། རྒྱ་གར་མཐོ་སློབ་ནང་ལོགས་ལ་བོད་པའི་གི་གནས་སྟངས་ཐོག་ལ་ད་དེ་སློབ་ཚན་རེད་བ། མཐོ་རིམ་འགྲིམ་དུས་ཙམ་པ་ལ་བོད་པའི་སློབ་ཚན་ལབ་ཡ་དེ་ཡོད་མ་རེད། ད་རེ་ཟུང་རེ་ཟུང་ཡོད་རེད། ད་དཔེར་ན་ཤཱན་ཏི་ནི་ཀེ་ཏན་ལ་བོད་པའི་ད་ཡོད་རེད། ཨ་ནི་ད་ལྟ་སར་ནཱཐ་ལ་ཡོད་རེད། དེ་མིན་གྱི་རྒྱ་གར་མཐོ་སློབ་རེད་བ། གཞུང་གི་མཐོ་སློབ་ཡིན་ནའི་རེད། སྒེར་པའི་མཐོ་སློབ་ནང་ལ་འདི་བོད་པའི་སློབ་ཚན་ང་ཚོས་ཀྱི་སློབ་ཁྲིད་བྱེད་ཡས་ཀྱི་ཡོད་ད་བྱས་བྱས་ཟུར་དུ་ཐོན་པ་དེ་ད་ལྟ་བར་དུ་བྱུང་ཡོད་མ་རེད། དུས་ཙམ་པ་ལ་འདི་མེད་དུས་ཙམ་པ་ལ་འདི་གི་བརྒྱུད་རིམ་འདི་མེད་དུས་ཨ་ནི་ཡར་འཚར་ལོངས་བྱེད་ཐུབ་ཀྱི་ཡོད་མ་རེད་བ། དུས་ཙམ་པ་ལ་ད་ལྟའི་ང་ཚོ་ད་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ནའི་རེད། ད་ལྟའི་ལས་འཆར་གཅིག་ང་ཚོ་གི་འཆར་གཞི་ག་རེ་བཏིང་གི་ཡོད་རེད། རྒྱ་གར་གྱི་ད་མཐོ་སློབ་ནང་ལོགས་ལ་ང་ཚོས་ཀྱི་འཛུལ་ཞུགས་བྱས་བྱས་རེད་བ། བོད་པའི་གི་ད་འཐབ་རྩོད་ཡིན་ནའི་རེད། བོད་པའི་གི་ཉམས་ཞིབ་བྱས། བོད་པའི་གི་ད་ལྟ་བོད་རིག་པ་དང་དེ་ཚོ་གལ་ཆེན་པོ་དེ་བོད་པ་ཙམ་མ་ཡིན་པ་རྒྱ་གར་དང་འཛམ་གླིང་ནང་གལ་ཆེན་པོ་ཡིན་པ་དེ་ཡང་སློབ་ཚན་ཅིག་ཟུར་དུ་བཟོ་དགོས་པའི་གནས་སྟངས་ཤིག་དེ་སྒང་ང་ཚོས་རིག་པ་སྒྲིམ་གྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། ད་ལེགས་བཤད་ལགས། ང་མཐའ་མ་འདི་བཀའ་འདྲི་ཞུ་གི། ད་ད་ལན་གྱི་རྣམ་པ་ཚོས་ཀྱི་ཅིག་ན་གཞོན་ཉམས་ཞིབ་ཀྱི་ཚོགས་འདུ་འདི་ཅིག་ད་དེ་སྔ་དང་མ་འདྲ་བ་ཅིག་དྲ་ལམ་བརྒྱུད་ནས་འདུག་བྱས། ད་ཅིག་གནས་སྟངས་ཅིག་གི་དབང་གིས་འདུག་ཚོགས་ཁེལ་བ། ད་དེ་སྔ་ཡིན་ན་ཅིག་ཚོགས་འདུ་དངོས་སུ་སྐོང་བྱས་ཚོགས་བཅར་བ་ཚོ་འཛོམས་བྱས་འདུག་བྱས་གནང་དགོས་རེད། ད་ལན་ད་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཀྱི་རྣམ་པ་ཚོས་ཅིག་དྲ་ལམ་བརྒྱུད་ནས་འདུག་བྱས་གནང་ཡོང་དུས། ཅིག་གི་ཏན་ཏན་དཀའ་ངལ་དེ་འདྲའི་འཕྲད་ཡོད་ཀྱི་རེད་བསམ་གྱི་འདུག་འདི་ཚོ་ད་སྤྱི་ཡོངས་ནས་ད་ལན་གྱི་ཚོགས་འདུ་འདི་ག་འདྲས་བྱུང་སོང་། འདི་ལ་ཡ་ཅིག་དཀའ་ངལ་དེ་འདྲའི་རྣམ་པ་ཚོ་འཕྲད་ཡོད་ན་འདི་ཚོ་ཅིག་གདོང་ལེན་མ་སོང་ན་ག་འདྲས་འདྲ་བོ་ཅིག་གནང་ཡོད་ན། རྩ་བའི་ཆ་ནས་ད་ལས་གཞི་ག་འདྲ་ཞིག་ཡིན་པ་ནས་དཀའ་ངལ་ཅིག་ཡོད་ཡོད་རེད། རེད་བ། དེ་ནང་ལ་ད་ང་ཚོས་དཔེར་ན་བཤད་ན་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ན་དྲ་རྒྱ་ཚོགས་དུས་ཙམ་པ་ལ་ང་ཚོས་དཀའ་ངལ་དེ་སྔོན་ཚུད་ནས་ང་ཚོས་ཚོད་དཔག་ཐིག་གི་ཡོད་རེད། དཀའ་ངལ་ག་རེ་འཕྲད་ཀྱི་རེད། ག་རེ་འཕྲད་ཀྱི་རེད། དཔེར་ན་ཆ་བཞག་ན་ད་རིང་འདི་གཞན་དབང་སྟབས་བསྟུན་རང་རེད། རྡ་རམ་ས་ལ་ནས་ང་ཚོས་ཚོགས་ཀྱི་ཡོད་དུས་ཙམ་པ་ལ་དགུན་ཁའི་དུས་ཚོད་ག་དུས་གློག་གི་དཀའ་ངལ་རེད་བ། ཨ་ནི་དྲ་རྒྱའི་དཀའ་ངལ་དེ་ཚོ་དངོས་ཡོད་ཀྱི་གནས་སྟངས་ཤིག་རེད། ད་ཡིན་ནའི་གི་ད་ལྟའི་ཆ་ལ་ཉི་མ་བཞིའི་གི་བརྒྱུད་རིམ་ནང་ལོགས་ལ་ལྟ་དུས་ཙམ་པ་ལ་གློག་གི་དཀའ་ངལ་དེ་དེ་གའི་རང་འཕྲད་ཡོད་མ་རེད། ད་མཐའ་མ་དེ་ལ་ང་ཚོ་ཁྱུག་ཙམ་རིང་ལ་དཀའ་ངལ་ཞིག་འཕྲད་བསྡད་རེད། དྲ་རྒྱའི་དཀའ་ངལ་ཞིག་འཕྲད་བསྡད་རེད། མ་གཞི་དེ་མིན་གྱི་ད་ལྟ་ད་ང་ཚོགས་དུས་བདུན་ཞིག་ཚོགས་ཡོད་རེད། ཚོགས་དུས་བདུན་འདི་ཡང་ད་གང་དྲག་དྲག་ཞིག་གང་ཡག་ཡག་ཞིག་འདི་ག་ངོ་དེབ་ནང་ལོགས་ལ་ང་ཚོས་ཅིག་ཕར་ཐད་གཏོང་བྱེད་ཡོད་དུས་ཙམ་པ་ངོ་དེབ་ནང་ལ་གི་ཕར་གཟིགས་མཁན་གྱི་ག་ལ་གང་འཚམ་ཞིག་ད་འདི་ཁྱབ་ཆེན་པོ་ཞིག་ང་ཚོས་ཁྱབ་ཐུབ་པ་རེད་བསམ་གི། ཨ་ནི་ནམ་རྒྱུན་དུ་ཡིན་པ་ན་ང་ཚོས་ཚོགས་འདུ་ཚོགས་དུས་ཙམ་པ་ལ་ཚོགས་བཅར་ཞུ་ད་དཔེར་ན་བཤད་ན་ཚོགས་བཅར་བ་40ཡོད་ན་40གང་ཟག་ཚོ་སྐོང་ཚོགས་ཞུས་བྱས་རེད་བ། ཉི་མ་གསུམ་རང་ཆ་ཚང་ཞིག་བསྡད་དགོས་ཡའི་གནས་སྟངས་ཤིག་ཡོད་རེད། ད་རིང་འདི་དྲ་རྒྱ་ཡོད་དུས་ཙམ་པ་ལ་དཀའ་ངལ་ཡང་གཅིག་ག་རེ་ཡོད་རེད་ཞུས་ན། ཉི་མ་ཉིན་གང་ཉིན་སྐྱོང་བྱས་ཡིན་ན་རེད་བ། དྲ་རྒྱ་ལྟ་ནས་བསྡད་དེ་ཁག་པོ་ཞིག་ཡོད་དུས་ཙམ་པ་ལ་ང་ཚོ་ད་འདི་མ་ལས་རིམ་འདི་སྒྲིག་དུས་ཙམ་པ་ལས་རིམ་འདི་གུ་ཡངས་ཅིག་རེད་བ། ཉི་མ་གཅིག་ལ་ཏིས་གུ་ཡངས་སྒྲིག་བྱས་ནམ་རྒྱུན་ཉི་མ་གསུམ་ཡིན་ན་དེ་རིང་ཉི་མ་བཞི་ཆགས་བསྡད་ཡོད་རེད། དེ་ཡོད་ཙམ་པ་ལ་མི་ད་ཚོགས་བཅར་བ་ཞུ་མཁན་ལས་ཅིག་བདེ་བོ་ཅིག་ཡོང་ཐུབ་ཡ་གི་རེད་བ། ཨ་ནི་ང་ཚོས་ད་ལྟ་ད་ཚོགས་བཅར་བྱེད་མཁན་རེད་བ། 18ཞིག་ཡོད་རེད། 18སྒང་ལ་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཆ་ཚང་ཞིག་དེ་ནང་འཛུལ་ཞུགས་གནང་ཡོད་རེད། ཨ་ནི་ཉི་མ་ཉི་མ་ང་ཚོས་ཚོགས་བཅར་བ་ག་ཚོད་བྱེད་ཀྱི་འདུག་རེད་བ། ད་རང་དབང་དེ་ད་དོ་བདག་སོ་སོ་ཚོགས་བཅར་བ་ལ་ཡོད་དུས་ཙམ་པ་ལ་ནམ་རྒྱུན་ཡིན་ན་ཚོགས་ཁོངས་ཞུ་དུས་ཙམ་པ་ལ་རེད་བ། ཚོགས་ཁོངས་བྱེད་མཁན་གྱི་ད་སྟངས་འཛིན་འོག་ལ་བསྡད་ཡོད་དུས་ད་ལྟ་དྲ་རྒྱ་ཡོད་དུས་ཙམ་པ་ལ་སྟངས་འཛིན་ཞེ་དྲག་ཡོད་མ་རེད། སྟངས་འཛིན་བྱེད་ཐུབ་ཡ་ཁག་པོ་ཡོད་རེད། ཡིན་ནའི་གི་ད་ང་ཚོས་གི་ཚོགས་དུས་རེ་རེ་ལ་ང་ཚོས་གི་ཚོགས་བཅར་བ་ག་ཚོད་འདུག་ཅིག་ལྟ་ཡོང་དུས་ཙམ་པ་ལ་ཡག་ཐག་ཆོད་ཞིག་རེད་བ། ཚོགས་བཅར་བ་ཡོད་རྒྱུ་18ཡོད་པ་ནས་18ང་ཚོ་འདི་སྒང་ལ་འཕར་མ་སྲིད་བྱུས་ཉམས་ཞིབ་ཁང་ཡོད་དུས་ཙམ་པ་ལ་20གང་དེ་བ་ལ་ཅིག་བསྡད་བསྡད་མཁན་འདྲ་ཅིག་ཡོང་གི་འདུག་དེ་ཡོད་ཙམ་པ་ལ་ཕྱོགས་གཅིག་ནས་ད་འདི་དུས་ཚོད་ཀྱིས་བསྟུན་པའི་ཐོག་ནས་ང་ཚོ་འགྲོ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ཡིན་ནའི་གི་ད་ལྟའི་གི་གནས་སྟངས་ལྟ་དུས་ཙམ་པ་ཡག་པོ་ཞེ་པོ་ཞིག་ཡོང་བའི་གི་ད་ ད་རེ་བ་རེ་བ་ཅིག་ལབ་དགོས་རེད་བ། སོ་སོའི་ངོས་ནས་ལྟ་དུས་ཙམ་པ་ལ་ཡིན་ནའི་གི་འོ་ཡག་པོ་བྱུང་སོང་བསམ་པའི་གི་ཅིག་ཚོར་བ་རེ་བྱུང་སོང་། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་ཟླ་བ་འདི་གི་ཚེས་9་ནས་ཚེས་12་བར་ལ་ཡ་ཉིན་བཞིའི་རིང་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ལ་ཡ་ན་གཞོན་ཉམས་ཞིབ་པའི་གི་ཚོགས་འདུ་ཐེངས་དྲུག་པ་འདི་འདུག་བྱས་སྐོང་ཚོགས་གནང་ཡོད་རེད། འདི་དང་འབྲེལ་བའི་སྐོར་ལ་ཚོགས་འདུ་འདིའི་སྐོར་དང་ད་ག་ནང་བཞིན་གྱི་སྤྱི་ཡོངས་ནས་ད་ང་རང་ཚོ་ཅིག་ཉམས་ཞིབ་པའི་གི་གནས་སྟངས་དང་འབྲེལ་བའི་སྐོར་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བསྟན་འཛིན་ལེགས་བཤད་ལགས་ལ་ཡ་འདུག་བྱས་བཅར་འདྲི་ཞུས་པ་ཡིན། ལེགས་བཤད་ལགས་སླར་ཡང་ཐུགས་རྗེ་གནང་། ཐུགས་རྗེ་གནང་།